ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། འོ་ནི་ཡང་དེ་རིང་དེ་དང་ང་ཚོ་སྤྱི་ལོ་2024དེ་སྤྱི་ཟླ་དང་པོའི་ཡན་དེ་དང་ཚོ་ཚེས་25ཉིན་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་ག་ད་དམག་གི་གནས་སྟངས་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལ་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་533དེ་ཅིག་གསན་ན་བསམས། དེ་ཕྱི་ད་དེ་མཉམ་དེ་རིང་དེ་དང་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གང་ད་དམག་དེ་གི་མཉམ་དུ་ཡང་སྤྱིར་བཏང་ཡང་དེ་རིང་ང་ཚོ་ཆབ་སྲིད་དེ་རིང་ད་གནད་དོན་གལ་ཆེ་ཡང་གཞན་པ་གཉིས་སྐོར་ལ་ཡང་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་གཅིག་ད་ང་ཚོ་ནམ་རྒྱུན་རྟག་པར་བཞིན་བཤད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་རོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟ་གི་དུས་ཚོད་ལ་ཡང་ཕལ་དང་ཚོ་ལྷོ་ཀོ་རི་ཡ་དང་ད་འདི་ག་རེ་ཟེར་དེ་བྱང་ཀོ་རི་ཡ་གཉིས་བར་ལ་ཡང་དཀའ་ངལ་ག་ལ་གང་འཚམ་ད་ཤུགས་ཆེ་བོ་ཞིག་ད་འཕྲད་ཀྱི་ཡོད་དེ་རིང་ད་ཕལ་གནས་ཚུལ་ཅིག་ཐོན་བསྡད་ཀྱི་འདུག་འོ་དེ་འདྲ་སོང་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆར་ཕལ་དང་ཚོ་ད་ར་ཤི་ཡ་དང་ད་ཡུཀ་རེན་དེར་གང་ད་དམག་དང་འབྲེལ་ཡོད་དོ་ད་ང་ཚོ་དེ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། ཡང་ན་གང་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ང་ཚོ་དེ་མདང་དགོང་རང་ད་ང་ཚོ་སྤྱི་ཟླ་དང་པོ་ད་ཚེས་དེ་ད་24གི་ཉིན་དེ་ལ་ཡང་ད་ང་ཚོ་ར་ཤི་ཡ་དང་ད་ཡུཀ་རེན་གང་ད་དམག་དང་འབྲེལ་ཡོད་དོ་ད་ཕལ་ཛ་དྲག་གི་དེར་གང་ད་གནས་ཚུལ་གང་ད་ཅིག་ཐོན་བསྡད་ཀྱི་འདུག་ཨ་ནི་ད་འདི་ག་རེ་ཐོན་གྱི་རེད་ཟེར་ད་དེ་ད་དེ་མདང་དགོང་རང་ད་ང་ཚོ་ཕལ་ག་རེ་ཟེར་དེ་ད་ར་ཤི་ཡ་དང་ཚོ་ད་རེ་ཡུཀ་རེན་དེ་རེད་ད་ས་མཚམས་སུ་ནང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡ་ས་ཁུལ་དེ་ད་བེལ་གོ་རོད་ལབ་མཁན་དེ་རེད་ད་ཅིག་ས་ཁུལ་ཞིག་འོ་དེ་གི་ས་ཁུལ་དེ་གི་ནང་ལ་ད་ང་ཚོ་དེ་ར་ཤི་ཡ་དེ་རེད་ད་གང་ད་དམག་མི་གི་དེ་རེད་ད་ཅ་ལག་དབོར་མཁན་ལབ་དགོས་རེད། གང་ད་ར་ཤི་ཡ་དེ་རེད་ད་དམག་མི་དེ་རེད་ད་མཚོན་ཆ་དབོར་མཁན་དེ་རེད་ད་འདི་ད་གནམ་གྲུ་ག་ལ་གང་འཚམ་བས་དེ་ཆེ་བོ་ལབ་དགོས་རེད། གང་ད་གནམ་གྲུ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་གང་ད་ཕེ་ན་ཟག་ཅིག་གང་ད་ཐ་མ་བས་དེ་འཕྲོ་བརླག་ཏུ་འགྲོ་ཡིན་ཟེར་ཡང་མ་ག་ད་ཚང་མ་ག་ད་འཐོར་བཤིག་ཏུ་འགྲོ་ཡོད་དེ་ད་ཕེ་བརྙན་ཐུང་ཞིག་ན་མདང་དགོང་ཐོག་ཞེ་བོ་ཞིག་ན་ད་དེ་ད་སྤྱི་ཚོགས་དྲ་རྒྱ་ན་ཞེ་བོ་ཞིག་ན་ད་ཐོན་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་ད་ག་ད་དེ་གི་གནམ་གྲུ་དེ་ག་ད་ཕེ་ཟག་ཅིག་ན་ཚང་མ་ག་ད་འཕྲོ་བརླག་འགྲོ་ཚར་བ། ཨ་ནི་འགྲོ་ཚར་རེ་རྗེས་ལ་ད་བས་དེ་སུ་གི་གཏོར་རེ་མེད་ག་ལ་དེ་ད་དེ་སྐབས་སུ་ད་ཞེ་དྲག་གསལ་བོ་གས་མི་འདུག་ར། ད་སྤྱིར་བཏང་ད་ར་ཤི་ཡའི་གནམ་གྲུ་དང་ད་ར་ཤི་ཡའི་ག་ད་ཕེ་དམག་དང་འབྲེལ་ཡོད་ག་ད་དཀའ་ངལ་ག་རེ་བྱུང་དེ་ཐད་ཀར་ག་ད་ཕ་ཡུཀ་རེན་གྱི་བྱེད་རྒྱུ་ར་ད་ཁོ་ལམ་སང་དེ་འདྲ་གི་ད་ཕེ་ལྟ་སྟངས་ར་ཡོང་གི་ཡོད་རེད། དེ་ན་མདང་དགོང་ཕེ་ལམ་སང་དེ་འདྲ་ག་ད་ཕེ་ད་དེ་ཡུཀ་རེན་གྱི་གཏོར་ཡོད་དེ་གསལ་བོ་ར་ཅིག་དེ་གས་བྱུང་མི་འདུག་ད་ཡིན་ན་གང་ལྟར་ག་རེ་ཟེར་འདུག་དེ་ཕེ་ད་དེ་གནམ་གྲུ་དེ་འཐོར་ཚར་རེ་རྗེས་ལ་གང་ལྟར་ད་ར་ཤི་ཡའི་གང་ལྟར་བདེ་སྲུང་ལས་ཁུངས་དང་ར་ཤི་ཡའི་གཞུང་གཉིས་ཀྱིས་གང་ལྟར་ད་དེ་ཡུཀ་རེན་གྱི་གང་ལྟར་ད་གཏོར་རེད་ཟེར་དེ་གང་ལྟར་ཕེ་ད་ཁོང་ཚོས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་འདུག་ད་དེ་ཡང་དེ་གང་ལྟར་ཡུཀ་རེན་གྱི་གཏོར་ར་མེད་ད་དེ་ད་གནམ་གྲུ་དག་ལ་ཡང་ཁོ་རང་སྤྱིར་བཏང་གི་དཀའ་ངལ་འཕྲད་ཉི་མ་ཟ་སྐྱོ་དེ་ར་གང་ལྟར་རྩ་བ་ཉིད་ནས་གང་ལྟར་ཅིག་མ་རེད་ཟེར་བ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་དེ་ད་ཡུཀ་རེན་གྱི་དམག་མི་ངོས་ནས་གཏོར་ཡོད་དེ་གང་ལྟར་ཕེ་ཁོང་ཚོ་ག་རེ་ཟེར་ད་དེ་དཔང་རྟགས་སོགས་ཡང་མཐོང་སོང་། ཏོག་ཏོག་བྱས་ན་གང་ལྟར་ད་དེ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ནང་ལ་ཡོད་རྒྱུ་དེ་ད་ཡུཀ་རེན་གྱི་དམག་མི་ངོས་ནས་དེ་རེད་ད། དེ་ད་དེ་ག་ས་མཚོན་ཆ་བཀག་ཉར་གྱི་མ་ལག་རེད་བ། འོ་དེ་འདྲ་གང་ལྟར་བེད་སྤྱོད་བྱེད་ཀྱི་ཡོད་ཟེར། དེ་འདྲ་གང་ལྟར་བེད་སྤྱོད་བྱས་ཀྱི་གནམ་གྲུ་དེ་གཏོར་ཡོད་ཟེར། གང་ལྟར་དེ་རེད་མཐོང་སོང་། དེ་རེད་གང་ལྟར་ཕེ་ཅིག་ད་ར་ཤི་ཡའི་ནང་ད་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་རྒྱག་འདུག་ད་ཡིན་ན་གང་ལྟར་ཚུར་ཕྱོགས་དེ་ལ་ད་ཡུཀ་རེན་ནས་དེ་འདྲ་ཁས་ལེན་ཅིག་གང་ལྟར་རྩ་བ་ཉིད་ཁས་ཅིག་བྱེད་ཀྱི་མི་འདུག་ད་དེ་ཡང་ཅིག་ང་ཚོ་ཡང་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་དང་པོ་ཕེ་ད་གནམ་གྲུ་དེ་གང་ལྟར་དང་པོ་འཐོར་ཚར་རེ་རྗེས་ཙམ་ཕལ་ཆེར་ཆུ་ཚོད་1-2རྗེས་ལ་ད་ཡུཀ་རེན་དེ་རེད་ད་གསར་ཁང་གལ་ཆེ་བོ་ནང་ལ་ད་གང་ལྟར་དེ་ཡུཀ་རེན་གྱི་དམག་མི་ངོས་ནས་ད་ཕེ་གསལ་བསྒྲགས་ག་རེ་བྱས་ས་ད་དེ་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་གཏོར་ར་ཡིན་ཏོག་དེ་རེད་གང་ལྟར་ཕེ་གསལ་བསྒྲགས་ཅིག་བྱས་ཡོད། དེ་རེད་གང་ལྟར་གནས་ཚུལ་ཅིག་ཕལ་ཆེར་ཅིག་ཐོན་ཟེར་བ། ད་ཡིན་ན་དེ་གནས་ཚུལ་དེ་འདྲ་ཐོན་ན་ཡང་དེ་གི་གནས་ཚུལ་དེ་ཕལ་ཆེར་ཆུ་ཚོད་ཁ་ཤས་ཅིག་ནས་དེ་ཡང་མེད་པ་སོང་སོང་། ཡིན་ན་ཡང་དེ་གང་ལྟར་ད་བསུབ་ཚར་ཡོད། དེ་རེད་གང་ལྟར་དེ་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་གི་དུས་ཚོད་ད་ཡུཀ་རེན་ངོས་ནས་ད་དེ་ད་ལྟ་གཞུང་འབྲེལ་ཐོག་ནས་ཁས་ལེན་གས་བྱེད་ཀྱི་མི་འདུག་བ། ད་གང་ལྟར་ཁས་ལེན་མ་བྱས་ན་འདི་ཕལ་ཆེར་ད་ད་ལྟ་གནས་ཚུལ་དེ་འདྲ་མང་པོ་ལ་ལྟ་ཡི་སྐབས་སུ་ད་དེ་ཡུཀ་རེན་གང་ལྟར་གཏོར་སྐྱོན་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ཟེར་ད་དེ་གི་གནམ་གྲུ་ནང་ལ་ད་ཡང་སྙིང་ག་རེ་ཡོད་རོ། ཨ་ནི་ད་དེ་གི་གནམ་གྲུ་དེ་ད་ཕེ་གཏོར་སྐྱོན་འགྲོ་ཡ་དེ་གི་འཁྲིས་ནི་ད་ཕེ་ར་ཤི་ཡ་ལ་དཀའ་ངལ་ག་རེ་བྱུང་རེད། ཡང་མ་དེ་གི་གང་ལྟར་ཕེ་ཤུགས་རྐྱེན་ག་རེ་ག་རེ་སྤྲད་རེད་ལབ་ཉེ་སྐོར་ལ་ང་ཚོ་ཐུང་ཐུང་ཅིག་གོ་ཚུལ་ན་བསམ་ཚོར། ད་དེ་ཡང་ད་ལྟ་ང་ཚོ་གནམ་གྲུ་ནང་ལ་ད་ཡང་སྙིང་ག་རེ་ཁུར་ལབ་ཉེ་དེ་གང་ལྟར་ད་དེ་ཅ་ལ་ད་དཔེར་ན་ད་དེ་ར་ཤི་ཡ་དང་ད་ཡུཀ་རེན་གཉིས་དེ་ད་དེ་ག་རེ་ག་ནང་ལ་ག་རེ་ཡིན་མིན་དེ་ག་ལ་ཁོ་གཉིས་པས་མཐུན་གྱི་ཡོད་མ་རེད་བ། ད་དཔེར་ན་ད་དེ་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་སོང་ད་དེ་གི་གནམ་གྲུ་དེ་གི་ནང་ལོགས་ད་ག་རེ་ཟེར་དེ་ད་ལས་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ད་ར་ཤི་ཡའི་ངོས་ནས་དེ་རེ་ཟིན་རྒྱུ་དེ་རེ་ཡུཀ་རེན་གྱི་ད་དམག་གི་བཙོན་པ་ལ་རོ་བ་འོ་དེ་འདྲ་ཕལ་ཆེར་བསྡོམས་པའི་65ཅིག་ཨ་ནི་དེ་གི་གནམ་གྲུ་ནང་ཡོད་ལབ་རེད་བ། ཨ་ནི་དེ་ཅང་དེ་མཉམ་སྤྱི་བཏང་དང་ཚོ་གནམ་གྲུ་བཏང་ཉེ་ཨ་ནི་གནམ་གྲུ་ནང་དེར་ལས་ཀ་བྱེད་ཉེ་རེད་བ། འོ་དེ་འདྲ་བསྡོམས་པའི་ཕལ་ཆེར་མི་དྲུག་གང་ལྟར་ད་ཚང་མ་བསྡོམས་པའི་ཕལ་ཆེར་མི་71གང་ལྟར་ད་དེ་གནམ་གྲུ་ནང་ལ་ཅིག་ཡོད་ས་རེད་བ། ད་ཡོད་བ་ཙམ་མ་ཟད་གང་ལྟར་དེ་གི་མི་71ཚང་མ་ད་གང་ལྟར་ད་ངོ་གནམ་གྲུ་ནང་ལ་གང་ལྟར་ད་ཕེ་གྲོངས་ཚར་ཡོད། དེ་རེད་གང་ལྟར་ཕེ་ར་ཤི་ཡ་དེར་གང་ལྟར་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་འདུག་ཨ་ནི་ད་གསལ་བསྒྲགས་བྱས་པ་ཙམ་མ་ཟད་གང་ལྟར་དེ་གི་གནམ་གྲུ་དེ་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་ཡུཀ་རེན་གྱི་ད་གང་ལྟར་དམག་མི་དེ་ཚོ་ཡི་གང་ལྟར་ད་མིང་དང་ཨ་ནི་ཁོང་ཚོས་གང་ལྟར་ད་ཕེ་ད་སོ་སོ་གི་ད་ རྒྱབ་ལྗོངས་གནས་ཚུལ་རེད་བ། འོ་དེ་ཚོ་ཚང་མ་ག་ད་ར་ཤི་ཡའི་དེ་ག་ད་ད་ལྟའི་ཆར་ད་གསར་ཁང་ཚོ་ག་ད་ད་བསྟན་འདྲ་བོ་ཅིག་ག་ད་ཅིག་ར་ཤི་ཡ་ད་གསར་ཁང་ད་ཨར་ཊི་ལབ་མཁན་རེད་བ། འོ་དེ་ནང་ལ་ད་བསྟན་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་རེད། འོ། ཨ་ནི་ད་དེའི་མཉམ་དུ་ད་ལྟ་ང་ཚོ་ག་ས་དེ་ར་ཤི་ཡའི་ངོས་ནས་དེ་འདྲ་ཅིག་ལབ་ཀྱི་ནས་ད་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་ནས་ཡང་དེ་ལ་འགྲེལ་བཤད་ཅིག་ག་རེ་བརྒྱབ་སོང་། ད་དེ་གི་གནམ་གྲུ་དེ་ལ་དེ་འདྲ་གི་ད་དམག་གི་དེ་རེད་ད་བཙན་པ་དེ་ར་གས་ཁུལ་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སོང་། ད་དེ་གི་གནམ་གྲུ་དེ་ལ་ད་ད་ལྟ་ར་ཤི་ཡའི་ངོས་ནས་དེ་ར་ཡུཀ་རེན་ནང་དེ་ར་བེད་སྤྱོད་བྱས་དེ་རེད་ད་མཚོན་ཆ་དེ་ར་དབོར་རེད་དབོར་ཤག་ཟེར་བ། ཨ་ནི་ད་དེ་གི་མཚོན་ཆ་དེ་ཡང་ད་ང་ཚོ་ག་ས་དེ་ད་ད་ལྟ་ར་ཤི་ཡའི་དེ་རེད་ད་མཚོན་ཆ་བཀག་ཉར་གྱི་མ་ལག་ད་ལྟ་S-300ལབ་མཁན་ཅིག་ཡོད་བ། S-300ལབ་མཁན་ད་ང་ཚོ་ག་རེ་S-300ལབ་མཁན་རེད་བ། འོ་དེ་གི་དེ་དང་འབྲེལ་ཡོད་དེ་ག་ད་མཚོན་ཆ་དང་ད་དེའི་ནང་ལ་དབོར་ཡ་རེད་ཤག་ཟེར་བ། ཨ་ནི་ད་དེ་དབོར་གྱི་དམིགས་ཡུལ་དང་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ལ་དེ་ག་ད་གཏོར་སྐྱོན་བཏང་ཤག་ད་དབོར་ཡ་འདྲ་བོ་ཅིག་རེད་ཤག་དེ་ག་ད་ཕར་འགྲེལ་བཤད་འདྲ་བོ་ཅིག་ག་ད་ཅིག་ཡུཀ་རེན་གྱི་དེ་ད་རྒྱ་གར་འདྲ་བོ་ཅིག་ཆགས་བསྡད་འདུག་འོ་དེ་འདྲ་སོང་ད་ག་ད་དེ་གི་གནམ་གྲུ་ནང་ལ་ཡང་སྙིང་ད་ར་ཤི་ཡས་བཤད་པ་ནང་ལྟར་གྱི་ཡུཀ་རེན་གྱི་དམག་མི་ཡིན་མིན་ད་ཡུཀ་རེན་གྱིས་བཤད་པ་ནང་ལྟར་དེ་རེད་ད་ང་ཚོ་ཕར་མཚོན་ཆ་ཡིན་མིན་སྐོར་ལ་ད་ལྟའི་ཆ་ལ་ཞེ་དྲག་ད་ག་ད་ཕར་དེ་གཏན་འཁེལ་དེ་ག་ད་ཕར་གསལ་བོ་ཞིག་མི་འདུག་རོ། འོ། ད་ཡིན་ན་ག་ད་ད་ལྟ་གི་དུས་ཚོད་ལ་ད་སྤྱིར་བཏང་གི་དེར་ད་ང་ཚོ་གནས་ཚུལ་ཡོང་སྟངས་རེད། ད་གནས་ཚུལ་མང་པོ་ཞིག་ལ་ལྟ་ཡི་སྐབས་སུ་ཕལ་ཆེར་ད་ར་ཤི་ཡས་བཤད་པ་དེ་ད་དེ་བདེན་པ་རུ་ཆགས་བདེན་པ་ཡིན་པའི་བཟོ་ད་ག་ད་དེ་ནང་ལ་ཕྱོགས་གཞན་ལྟ་བ་ན་ད་ཁ་སང་ཚོ་དེ་ཡུཀ་རེན་གྱི་ད་ཕལ་ཆེར་བཙན་པ་དེ་ར་མེད་རེད་བསམ། དེ་ད་ག་ད་ང་རང་གི་ད་དེ་འདྲ་འདྲ་བོ་ཅིག་བསམ་འདུག་རོ། ད་ཡིན་ན་ག་ད་ད་ལྟ་ལམ་སང་དེ་ར་ཡང་པས་ང་ཚོ་དེ་ཁ་ལ་ད་ང་ཚོ་སྡོམ་ཚིག་དེ་ར་ཁས་རྒྱག་ཐུབ་ཡ་མ་རེད་བྱས། ད་དེ་དམག་མི་རེད་དེ་ར་ཁ་སང་ད་ད་ལྟ་གི་དུས་ཚོད་ལ་ཡུཀ་རེན་གཞུང་ནས་དེ་ག་ལ་དམིགས་བསལ་དེ་ར་ད་ཕར་ཁོང་ཚོ་ཁ་ལོ་ད་འགྲེལ་བཤད་དེ་ར་ཁས་རྒྱག་མི་འདུག་ད་དེའི་ནང་ལ་ཡོད་རྒྱུ་དེ་དངོས་གནས་ཚོ་དེ་ར་ཡུཀ་རེན་གྱི་དམག་མི་དེ་ར་ཡིན་པའི་དེ་ར་ཁས་འགྲེལ་བཤད་ཁས་རྒྱག་མི་འདུག་འོ་དེ་ར་སོང་ད་གང་ལྟར་ད་ལྟ་ལམ་སང་དེ་ཐག་བཅད་ཟིན་མི་འདུག་དེ་ཡིན་ན་ད་གང་ལྟར་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་ད་དེ་འདྲ་བའི་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། འོ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་མདང་དགོང་ཕེ་ཡ་ད་ང་ཚོ་ར་ཤི་ཡའི་དེ་ར་གནམ་གྲུ་གཏོར་ཡ་དེ་ག་ལ་ད་མཚོན་ཆ་དེ་ད་ང་ཚོ་ད་ལྟ་ར་ཤི་ཡའི་ལབ་སྟངས་ལ་ལྟ་བ་ན་ད་ང་ཚོ་དེ་ག་རེ་ཟེར་ད་ལྟ་ཨ་རིས་ཕར་ཡུཀ་རེན་ལ་བཏང་ཡིན་པ་དེ་ར་ང་ཚོ་ད་མཚོན་ཆ་བཀག་ཉར་མ་ལག་དེ་ད་པེ་ཊི་རི་ཡོཊ་སི་སི་ཊེམ་ལབ་མཁན་ཅིག་འོ་དེ་བེད་སྤྱོད་བྱས་ཡོད་དུས་གང་ལྟར་ཕར་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་འོ། ཨ་ནི་ད་གལ་སྲིད་དེ་དངོས་གནས་ཚུལ་བེད་སྤྱོད་བྱས་པ་ན་ཡང་དེ་གི་ཏིས་ད་ང་ཚོ་ར་ཤི་ཡ་དང་ནུབ་ཕྱོགས་རྒྱལ་ཁབ་གཉིས་བར་གྱི་ཁ་ལོ་ད་འབྲེལ་བ་བྱས་ན་ཡང་མིན་ན་ཁོང་ཚོ་ཕར་ད་ཅིག་ཕན་ཚུན་བར་ལ་ལྟ་སྟངས་ཅིག་རོ། འོ་དེ་ལ་ཡང་ཏིས་ཤུགས་རྐྱེན་ཤུགས་ཆེ་བོ་ཞིག་ཐེབས་པའི་ད་ཉེན་ཁ་ཅིག་ཡོད་རེད། ད་ལྟའི་ཆ་ལ་གང་ལྟར་ད་དེ་གནས་ཚུལ་དབྱེ་ཞིབ་པ་དེ་རིགས་ག་ད་འགྲེལ་བཤད་རྒྱག་འོ། ཨ་ནི་དེ་གི་ཉེན་ཁ་དེ་ག་རེ་ཡོད་ས་ད་གང་ལྟར་དེ་ད་ག་རེ་ཟེར་ད་ལོ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་ཅིག་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ནས་གང་ལྟར་ར་ཤི་ཡ་ལ་མ་འཛེམས་པའི་ཐོག་ནས་གང་ལྟར་ཡུཀ་རེན་ལ་མཚོན་ཆ་མང་པོ་ཞེ་པོ་བཏང་རོ། ཨ་ནི་དེ་གི་མཚོན་ཆ་དེ་བཏང་ཡིན་སྐབས་སུ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ནས་འགྲེལ་བཤད་ཡག་ཤོས་ཤིག་ག་རེ་བརྒྱབ་རེད་ཟེར་ན་གང་ལྟར་འདི་གི་མཚོན་ཆ་དེ་ཚོ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་དམག་སྒར་དང་ར་ཤི་ཡའི་དམག་མི་ལ་ཕར་གཏོར་ཡས་དང་ཁོང་ཚོ་ལ་ཕར་ཁས་ལེན་སློང་ག་ཆེད་དུ་མ་གཏོགས་ཨ་ནི་ར་ཤི་ཡའི་ས་ཁུལ་ནང་ལ་གཏོར་ཡས་ཆེད་དུ་གང་ལྟར་རྩ་བ་ཉིད་དེ་འདྲ་ཅིག་ཡུཀ་རེན་ལ་གང་ལྟར་སྤྲད་མེད་ཟེར་བ། ཨ་ནི་ད་དེ་གང་ལྟར་དཔེར་ན་འདི་མཚོན་ཆ་བཏང་ཡིན་སྐབས་སུ་ཡུཀ་རེན་གྱིས་དེ་འདྲ་ཁས་ལེན་བྱས་སོང་ཟེར། ག་རེ་ཁས་ལེན་བྱས་སོང་ལབ་ན་གང་ལྟར་དཔེ་འདི་ར་ཤི་ཡའི་དེ་ར་ས་ཁུལ་ནང་ལ་གཏོར་མི་ཡོང་ཟེར། གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་མཚོན་ཆ་བེད་སྤྱོད་བྱས་རེད་བ། འོ་དེ་འདྲ་ཁས་ལེན་བྱས་སོང་ཟེར། གང་ལྟར་ད་དེ་ག་རེ་ཟེར་ནུབ་ཕྱོགས་རྒྱལ་ཁབ་དེ་འདྲ་གང་ལྟར་དཔེ་འགྲེལ་བཤད་ཅིག་གང་ལྟར་ཅིག་རྒྱག་ཡི་རེད་བ། ད་ཡིན་ན་གང་ལྟར་དེ་འདྲ་རྒྱག་ན་གང་ལྟར་ད་ལྟ་དེ་ཚོ་ལ་ཨ་ནི་ད་ཡུཀ་རེན་གྱི་ནས་དེ་འདྲ་ནུབ་ཕྱོགས་རྒྱལ་ཁབ་མཚོན་ཆ་བཏང་རྒྱུ་དང་བེད་སྤྱོད་བྱས་བྱས་པས་དེ་འདྲ་ལྟོས་ཡོད་སྐབས་སུ་ཡང་དེ་དེ་ཁ་ལོ་ད་ང་ཚོ་རྙོག་དྲ་ཚ་བོ་འདྲ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་ཨོ། ཨ་ནི་ད་དེ་གི་མཉམ་དུ་གང་ལྟར་ད་དེ་ག་རེ་ཟེར་ད་དེར་ར་ཤི་ཡ་དེར་ད་གནམ་གྲུ་གཏོར་བའི་དེ་ག་ལ་ད་ར་ཤི་ཡ་དེར་ད་ང་ཚོ་མཐོ་རིམ་གྱི་དཔོན་རིགས་དེ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་རེད། ཨ་ནི་ད་ང་ཚོ་ག་རེ་ཟེར་དེ་ར་ཤི་ཡ་དེར་ད་གྲོས་ཚོགས་ཀྱི་གང་ལྟར་ད་ཚོགས་གཙོ་ཚང་མ་གི་དེ་ག་ལ་སྐྱོན་བརྗོད་ཞེ་པོ་ཞིག་གང་ལྟར་བྱས་རེད་བ། ཡང་ན་གང་ལྟར་ད་དེ་བས་དེ་དྲག་ཆས་པའི་བྱེད་སྟངས་འདྲ་བོ་ཅིག་རེད་ཟེར་གང་ལྟར་དཔེ་སྐྱོན་བརྗོད་ག་ལ་གང་འཚམ་འདྲ་བོ་ཅིག་བྱེད་བསྡད་འདུག་ཨོ། ཨ་ནི་དེ་མཉམ་ད་གང་ལྟར་ད་ལྟ་གི་དུས་ཚོད་ད་ལྟ་འདི་གི་གང་ལྟར་ད་དོན་རྐྱེན་འདི་གང་ལ་ད་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་ཞེ་དྲག་ཅིག་ཡང་ཕར་ཅིག་སྐད་ཆ་བཤད་ཡོད་དེ་རེད། གནས་ཚུལ་ཅིག་གས་མི་འདུག་ར། ད་དེའི་སྐོར་ལ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོ། ཨོ། ཨ་ནི་ད་དེ་མཉམ་ད་ལྟ་མདང་དགོང་ཕར་ད་ང་ཚོ་ར་ཤི་ཡ་དེར་ད་གནམ་གྲུ་ཐོར་བའི་གནམ་གྲུ་དེ་མིང་ལ་དེ་རེད་ཤག་ང་ཚོ་ད་Il-76རེད་བ། ད་ང་ཚོ་Il-76ལ་རེད་བ། འོ་དེ་རེད་ག་ད་གནམ་གྲུ་འདྲ་བོ་ཅིག་ཆགས་བསྡད་ཤག་རོ། ཨོ། ཨ་ནི་ད་དེ་ཡིན་ད་རུང་ད་ལྟ་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཨ་ནི་ད་དེ་གི་གནམ་གྲུ་དེ་འདྲ་བོ་དེ་འདྲ་ཁ་སང་དུ་ཡང་ཅིག་ཕལ་ཆེར་ཅིག་ཐོར་ཡོད་དེ་ག་ད་གནས་ཚུལ་ཅིག་ཐོན་གྱི་འདུག་ར། ད་ཅིག་ད་ཁ་སང་དུ་ཡང་ག་ད་དེ་ཡུཀ་རེན་གྱི་དེ་རེད་ད་ར་ཤི་ཡ་དེ་རེད་ད་གསང་ཉུལ་བྱས་ནས་དེ་རེད་ད་ག་ད་གནམ་གྲུ་གཉིས་ཙམ་ཅིག་གང་ལྟར་ཅིག་གཏོར་ཡིན་པ། འོ་དེའི་ནང་ལ་གནམ་གྲུ་གཅིག་གི་མིང་དེ་ད་ལྟ་Il་དེ་100%རེད་ཤག་ར་བ། ད་ཡིན་ན་ད་དེ་76དེ་ཡིན་མིན་དེ་ང་ད་ལྟ་ཞེ་དྲག་དྲན་པ་གསལ་གྱི་མི་འདུག་དེ་ཡིན་ན་ཁ་སང་གནམ་གྲུ་ཐོར་ནང་ལ་གཅིག་ག་ད་Il ལབ་མཁན་དེ་གང་ལྟར་ཅིག་རེད་ཤག་ར་བ། འོ་དེ་འདྲ་སོང་ཙང་ག་ད་ད་ལས་དེ་ད་གནམ་གྲུ་ཐོར་ཡ་དེ་ཕལ་ཆེར་ཐེངས་མ་གཉིས་པ་རོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ར། འོ། ཨ་ནི་ད་དེ་གི་མཉམ་དུ་ག་ད་ད་མདང་དགོང་ཕར་ད་ར་ཤི་ཡའི་གནམ་གྲུ་གཏོར་སྟངས་གཅིག་རེད། ད་ད་ཕར་ག་ད་ད་ར་ཤི་ཡའི་ས་ཁུལ་ནང་དཀའ་ངལ་འཕྲད་སྟངས་དེ་གི་ཐད་ནས་ད་ཁ་ལོ་ད་ད་ལྟའི་ཆ་ལ་ཡུཀ་རེན་གྱི་ནས་ཕར་ར་ཤི་ཡ་ལ་ཁས་ལེན་ལོག་སྟངས་ཡང་མིན་ན་ཕར་འཛིང་སྟངས་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཡང་མིན་ན་ག་ལ་གང་འཚམ་བས་དེ་ད་ཚད་མཐོ་བོ་ཞིག་གང་ལ་ཅིག་སླེབས་དེ་རེད་བ། འོ་དེ་འདྲའི་གནས་སྟངས་ཕྱིན་ཡང་ན་ར་ཤི་ཡ་དེ་ད་བསམ་བློ་གཉིས་པ་ཞིག་བཏང་གི་ཉེ་རོ། ཡང་མིན་ན་ར་ཤི་ཡ་དེ་ད་ཁ་ལོ་ད་བས་དེ་ད་ང་ཚོ་མང་པོས་ལྟ་སྟངས་ཡོད་ནང་ད་ཡིན་པའི་ཞེ་པོ་སྟོབས་ཆེ་དེ་ར་གལ་མི་འདུག་ད་བས་དེ་སོ་སོ་ས་ཁུལ་ནང་ལ་སོ་སོའི་དེ་ར་གནམ་གྲུ་ཡང་སྲུང་སྐྱོབ་བྱེད་ཐུབ་མི་འདུག་ཨ། ད་སྤྱིར་བཏང་ར་ཤི་ཡ་དེ་བས་དེ་ང་ཚོ་ མཚོན་ཆ་སྒང་ནས་ཞེ་པོ་ཡར་ཐོན་ཡིན་དུས་ཨ་ནི་དམིགས་སུ་བཀར་བྱས་ད་ལྟ་དེ་མཚོན་ཆ་བཀག་ཡས་གང་ལྟར་ད་མ་ལག་ལ་ཞེ་པོ་དཔེ་དེ་ཁ་ལོ་ད་དཔེ་དེ་ཡར་ཐོན་གྱི་རྒྱལ་ཁབ་ཅིག་ཡོད་དེ་ན་ད་ད་ལྟའི་ཆ་ལ་གང་ལྟར་དེ་འདྲའི་གང་ལྟར་དེ་གནས་སྟངས་བྱུང་དགོས་སོང་དེ་འདུག་སེ་ཡང་ཁ་ལོ་ད་ཁྱད་མཚར་པོ་རོ་ཅིག་ཆགས་ཡ་ཅིག་ཆགས་ཐལ་ཤག་ཨོ། ད་དེ་གི་རྗེས་ལ་ད་གང་ལྟར་དེ་ད་ང་ཚོ་ག་རེ་ཟེར་དེ་ད་མདང་དགོང་ད་ར་ཤི་ཡའི་གནམ་གྲུ་གཏོར་ཡས་དེ་ད། གཏོར་ཡས་དེ་གི་ཁྲོད་ནས་ཡང་ད་ལྟ་ར་ཤི་ཡ་ནས་ཚུར་ཡུཀ་རེན་ལ་ཕར་ཅིག་ད་ཁས་ལེན་ཏིག་ད་ཞེད་སྣང་ཚ་བོ་ཅིག་ད་རྒྱ་རྒྱ་རྒྱ་ཅིག་ལོས་ཟིན་རོ། ད་དེ་ག་རེ་མེད་ད་ང་ཚོ་ད་ལྟ་དེ་རིང་སང་ཉིན་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཐལ་ཤག་ཨོ། ཨ་ནི་ད་དེ་གི་མཉམ་ད་ང་ཚོ་མཐའ་མ་ད་ལ་གལ་ཆེ་ཆེ་དེ་ག་རེ་གོ་ཚུར་ད་དེ་ད་ལྟ་མདང་དགོང་ཕའི་གནམ་གྲུ་ནང་ལ་ད་གང་ལྟར་ད་ལྟ་དེ་ཁ་ལོ་ད་ད་ལྟ་ཁུར་འགྲོ་ཡིན་ད་དེ་ར་ཤི་ཡས་བཤད་པ་ནང་ལྟར་གྱི་ད་དེ་ཡུཀ་རེན་གྱི་བཙོན་པ་དེ་ཚོ་ཡིན་ད་ཡུཀ་རེན་གྱི་དམག་གི་བཙོན་པ་དེ་ཡིན་པ་ན་ད་དེ་ད་ཡང་ཡུཀ་རེན་ལ་དཀའ་ངལ་འཕྲད་མཁན་རུ་ཆགས་སོང་། ད་གང་ལྟར་ཕའི་ཡུཀ་རེན་ནང་ལ་ཡོད་ཡུཀ་རེན་མི་མང་གིས་གཞུང་བཀའ་རེ་ཟེར་བ་ཡང་མིན་ན་གང་ལྟར་ད་ཕའི་ད་ཧར་ཀིབ་ནང་ལ་ཡོད་ཀྱི་དམག་མི་དེ་ཚོ་ནི་དེ་འཆར་གཞི་དེ་ག་འདྲ་བཏིང་ཡོད་རེད། ཨ་ནི་འཆར་གཞི་བཏིང་སྐབས་སུ་ད་གནམ་གྲུ་ནང་ལ་དེར་ཡུཀ་རེན་གྱི་བཙོན་པ་དེ་ཡོད་མེད་ག་རེ་བྱས་ནས་གོ་ཚིག་མེད་ན་དེ་ད་རྒྱ་རྒྱ་རྒྱ་འདི་གང་ལ་དྲི་བ་སླེབས་ཀྱི་རེད་བ། འོ་དེ་ར་སོང་ཡང་དེ་དེ་ས་ད་རྙོག་དྲ་ཆགས་པ་ལམ་དེ་ས་ད་ཡང་དེ་སྟབས་མ་ལེགས་པ་ར་ཅིག་གང་ལྟར་ཅིག་ཆགས་ཐལ་ཤག་ཨོ། ད་ཡིན་ན་གང་ལྟར་ད་ལྟ་བར་དུ་ད་དེ་ད་ལྟ་ཡུཀ་རེན་གྱི་བཙོན་པ་ཡིན་དེ་རེད་ཁས་ལེན་ཁས་མི་འདུག་ར། ད་དེ་ད་ལྟ་རྗེས་ལ་ལྟ་ཡ་ར་ཅིག་ཆགས་ཐལ་ཤག་ཨོ། ཨ་ནི་ད་དེའི་མཉམ་དུ་གལ་སྲིད་ད་ལྟ་འདི་ག་རེ་ཟ། ད་ལྟ་གནམ་གྲུ་ནང་ལ་དེ་ད་ལྟ་ད་ར་ཤི་ཡས་བཤད་པ་ནང་ལྟར་གྱི་དེ་སྔའི་གནས་ཚུལ་དེ་རེད་བཙོན་པ་དེར་ཁྱི་མི་བ་ད་ག་ས་དེ་ད་ལྟ་ར་ཤི་ཡས་བཤད་རྒྱུ་དེ་ཡང་རྫུན་མ་འདྲ་ཡིན་པ་ན་ཡང་དེའི་ཤུགས་ལ་ཡང་ར་ཤི་ཡའི་ངོས་ནས་ག་ད་ད་ཡུཀ་རེན་གྱི་བཙོན་པ་ཚོ་ཅིག་ཁ་ལ་ད་ཕྱོགས་གཅིག་ལ་ཉར་བྱས་ཡང་ཁོ་ཚོ་དེ་བེད་སྤྱོད་བྱེད་ཀྱི་ཡོད་ཟེར། ཡང་མིན་ན་ཁོ་རང་ཚོ་དེ་ད་ཡང་ཕར་ཁོ་ཚོ་ཡི་ད་ཐབས་ཇུས་གཞན་ལ་སོགས་བཏིང་ནས་དེ་འདྲ་བྱེད་དུ་ཡང་ད་བྱེད་སྲིད་ཟེར་རོ། ད་ཡིན་ན་གང་ལྟར་ད་ལྟའི་ཆར་གནས་ཚུལ་མང་པོ་ལྟ་ཡི་སྐབས་སུ་ད་དེ་ནང་དུ་ཕལ་ཆེར་ར་ཤི་ཡས་བཤད་རྒྱུ་འདྲ་བོ་ཅིག་ཆགས་བསྡད་རོ། ད་ཡིན་ན་དེ་སྔའི་གནས་ཚུལ་ར་ཤི་ཡས་བཤད་རྒྱུ་འདྲ་ཡིན་མ་ཡིན་ད་དེ་རིང་སང་ཉིན་ང་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ར། ད་སྤྱིར་བཏང་ང་ཚོ་དམག་ས་རང་དང་ཚོ་ད་དེ་སྤྱིར་བཏང་ཕར་གནས་ཚུལ་ག་ལ་གང་འཚམ་འདྲ་སླེབས་འདུག་ད་ཡིན་ན་ད་དེ་རིང་དེ་ལ་ཡང་ཁོ་ད་ངོ་གནས་ཚུལ་དེ་ཛ་དྲག་པོ་རེད་བ། འོ་དེའི་སྐོར་ལ་དེ་ཐུང་ཐུང་ཅིག་བཤད་དེ་གལ་ཆེ་སོང་ཙང་ཨ་ནི་ད་གཞན་མ་སྐོར་ལ་ཡིན་ཞེ་དེ་ཞེ་དྲག་ལྟ་མེད་རེད་བ། ཨ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ད་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཆ་ད་དེ་ཡིན་དེ་རིང་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ཡང་ད་ལྟའི་ཆར་ཕར་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨོ། དེ་ཆ་ད་ད་ལྟའི་ཆར་ཕར་ད་ང་ཚོ་ད་གྷ་ཟ་གི་གནས་སྟངས་ད་ག་ད་ད་རུང་ཡང་ག་ལ་གང་འཚམ་ཞེད་སྣང་ཚ་བོ་ཡང་ད་ག་ལ་གང་འཚམ་རྦད་དེ་ཛ་དྲག་པོ་ཅིག་ག་ན་གང་འཚམ་ད་གནས་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ད་དེ་ཡང་དཔེར་ན་ད་མདང་དགོང་ཡང་ཕལ་ཆེར་ད་ཕྱི་ཟླ་དང་པོ་ད་ཚེས་24གི་ཉིན་དེ་ལ་ཨ་རི་ཨི་ཟི་རལ་གྱི་དམག་མི་ངོས་ནས་ཡང་དེ་ང་ཚོ་གྷ་ཟ་གི་ནང་ལ་ཡོད་དེ་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་རེད། ད་ང་ཚོ་ཕར་གང་ལྟར་རེད། ད་ཁང་པ་གི་སོར་ཡང་མ་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེ་རེད་པས་ད་ག་ད་ཡིན་རྒྱུ་དེ་རེད། གང་ལྟར་སློབ་གྲྭ་སོགས་ཀྱི་ནང་ད་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་བཏང་ཡོད་དེ་གང་ལྟར་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་རེད་བ། ད་དེ་གི་གཏོར་སྐྱོན་བཏང་ཡོད་ག་ལ་ད་ཨ་རི་གིས་ནས་ད་ཕལ་ཆེར་སྐྱོན་བརྗོད་བྱས་ཡོད་ཟེར་དེ་འདྲ་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ཨོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཕར་ཡང་ད་ང་ཚོ་གྷ་ཟ་གི་གནས་སྟངས་དེ་ད་རུང་ཡང་ག་ལ་གང་འཚམ་ཛ་དྲག་པོ་ཨ་ནི་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་རོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་གི་ང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུགས་འདུག་ད་དེ་ད་མདང་དགོང་དེ་བ་རང་ཚང་ཚོ་ད་དེ་ཨ་རི་དང་ད་དབྱིན་ཇི་གཉིས་ཀྱི་ནས་འགོ་ནས་ཕར་ད་ང་ཚོ་ཧུ་ཐི་གི་དེར་ད་དམག་སྒར་དང་དེར་མཚོན་ཆ་ཞིག་ལ་གཏོར་སྐྱོན་ཅིག་ག་འདྲ་ཅིག་བཏང་སོང་ང་། འོ་དེ་གཏོར་སྐྱོན་བཏང་དེ་ལ་ཡང་ད་ཧུ་ཐི་དེར་ཁས་ལེན་འདྲ་ལོག་པ་ཞིག་ཕལ་ཆེར་ད་མདང་དགོང་ད་ང་ཚོ་ཕྱི་ཟླ་དང་པོ་ཚེས་24གི་ཉིན་དེ་ལ་ཨ་ནི་ཡང་དེར་ཨ་རི་དེར་ད་མཚོ་གྲུ་གཉིས་ལ་ཡང་ག་འདྲ་ཁོང་ཚོ་གཏོར་སྐྱོན་བཏང་དེར་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་གི་གཏོར་སྐྱོན་བཏང་ཡིན་པ་ད་ཕལ་ཆེར་ད་མཚོན་ཆ་དང་ཕལ་ཆེར་ད་ཁུ་རུས་མི་ཕལ་ཆེར་ཁུ་རུས་མི་སེར་བ་འོ་དེ་འདྲ་ག་ད་མཚོན་ཆ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་ག་ད་བེད་སྤྱོད་བྱས་ཡོད་དེ་རེད། གནས་ཚུལ་ཞིག་ག་ད་ཅིག་ཐོན་གྱི་འདུག་བ། དེ་ཙམ་མ་ཡིན་པ་ག་ད་མདང་དགོང་བས་ད་ང་ཚོ་དེ་ད་མཚོ་དམར་པོ་དང་མཚོ་དམར་པོ་གི་འགྲམ་དུ་ཡོད་ད་ང་ཚོ་དེ་བ་བ་མ་འདིབ་ལབ་མཁན་དེ་ག་ད་མཚོ་དམར་པོ་ན་འཛུལ་འགྲོ་ས་དེ་ག་ཚོ་ད་གེ་ཊི་སྒོ་འདྲ་ཅིག་རེད་བ། འོ་དེ་ཚོ་ནང་ལོགས་ག་ད་ད་དེ་ཨ་རི་གི་མཚོ་དམག་དང་དེ་ད་དེ་ཧུ་ཐི་ག་ད་ད་དམག་མི་གཉིས་བར་ལ་ཆུ་ཚོད་2ཙམ་ག་ད་འཛིང་ཡོད་དེ་ག་ད་ད་གནས་ཚུལ་ཅིག་ག་ད་ཅིག་ཐོན་གྱི་འདུག་ཨོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟའི་ཆར་ཕར་ཡང་ད་ང་ཚོ་ཁ་ས་དེ་ད་ཧུ་ཐི་དང་ད་ད་ཨ་རི་དང་ཁོ་ཚོ་ག་ད་ད་རྙོག་དྲ་དེ་ག་ད་ད་ཉི་མ་ཉི་མ་ལ་ད་ཛ་དྲག་རུ་དྲག་རུ་ཡང་མ་འདུག་ག་ད་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། དེ་ཆ་ཨ་ནི་ད་དེ་ཡང་དུ་ཡང་དུ་ཡང་ཏིག་གལ་ཆེ་བོ་ཞིག་ག་ཚོད་ག་རེ་གོ་ཚུལ་འདུག་ད་དེ་དེ་ད་མདང་དགོང་དེ་བ་རང་ཚོ་ད་ཚེས་དེ་ད་24ཚོ་ད་ཚོ་དེ་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་མཐོ་རིམ་གྱི་དེ་རེད་ད་ང་ཚོ་བཀའ་བློན་ལའོ་རེམ་ད་ང་ཚོ་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་ཕ་དེ་ཤེས་རིག་བཀའ་བློན་འདྲ་བོ་ཟེར་བ་ཁོ་གི་ངོས་ནས་ད་ཕའི་གསལ་བསྒྲགས་ཀྱི་ཚོ་རང་ད་གལ་ཆེ་བོ་ཞིག་ག་རེ་བྱེད་འདུག་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་ཟི་རལ་ངོས་ནས་ད་ཡིན་གཅིག་གལ་གཅིག་བས་དེ་ཧུ་ཐི་དང་ཁ་ས་དེ་ཧེ་སི་བྷོ་ལ་དེ་ཚོ་ལ་བས་དེ་གཏོར་སྐྱོན་བཏང་དེ་གཏོར་སྐྱོན་བཏང་གི་དེ་ར་གལ་ཡ་མ་རེད་ཟེར་བ། ད་སྤྱིར་བཏང་ཁོ་ཚོ་ལ་གཏོར་སྐྱོན་བཏང་རུ་བ་ད་དེ་ལས་གལ་ཆེ་དེ་ད་ཐད་ཀར་ཕ་ཨི་རན་ལ་གཏོར་དགོས་རེད་ཟེར་བ། ད་དེ་ཡང་བས་དེ་ད་ད་ལྟ་དེ་ལ་ཁྲིམས་ཨི་རན་ལ་ཐད་ཀར་གཏོར་ཡ་བས་དེ་ཁྲིམས་དང་མཐུན་པ་ཅིག་རེད་ཟེར་བ། ད་དེ་ག་རེ་ཟེར་ན་ག་ད་ད་ལྟ་དེ་ལ་ཧེ་སི་བྷོ་ལ་དང་ད་ལྟ་ང་ཚོ་ད་ཨི་རག་དང་ད་སི་རི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཁ་ཆེ་གི་ད་དམག་མི་ཚོགས་པ་དེ་ཚོ་ངོས་ནས་ག་ད་ཉི་མ་རྟག་པར་ཨི་ཟི་རལ་ལ་ག་ད་དཀའ་ངལ་ཞིག་སྤྲད་རུ་བ། འོ་དེ་འདྲ་སོང་ཙང་ད་དེ་དཀའ་ངལ་སྤྲད་མཁན་ཁོང་ཚོ་ག་ད་ད་རྒྱབ་ལོགས་ལ་ཕའི་འཆར་གཞི་བཏིང་མཁན་ཡང་པ་ག་ད་ད་དེ་གི་གཙོ་བོ་གཏེར་དཔོན་དེ་ཨ་ནི་ ཨི་རན་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་དཀའ་ངལ་མེད་པ་བཟོ་ཞུ་ན་ད་ཀེར་པན་དེ་དང་ཏག་ཏག་བཟོ་ལ་ནི་དེ་འདྲ་ག་ཚོད་བས་ད་ཅིག་ག་རེ་ཟ་ཁོ་རང་གི་དེ་རིང་ད་བསམ་ཚུལ་ཤུགས་ཆེ་བོ་རེད་གང་ལྟར་ཅིག་བཤད་འདུག་བ། ཨ་ནི་ད་འདི་གི་བསམ་ཚུལ་བཤད་དེ་སྒང་ལ་ད་ཁོ་རང་གི་ད་དཔེར་བརྗོད་ཅིག་ག་རེ་སྤྲད་ས་དེ་ད་ནང་སྔོན་མ་ད་ང་ཚོ་གྲང་དམག་གི་སྐབས་སུ་ཕལ་ཆེར་ད་དེ་1962་དུ་སྐབས་སུ་ད་ང་ཚོ་ཨ་རི་དང་ད་ཨ་རི་གི་དེར་ཁྱིམ་མཚེས་རྒྱལ་ཁབ་ད་ང་ཚོ་ཁུ་པ་ལ་ཉེར་བ་འོ་ཁོ་གཉིས་བར་ལ་དཀའ་ངལ་ག་ལ་གང་ཚོ་ཤུགས་ཆེ་བོ་འཕྲད་རེད་བ། ད་དཔེར་ན་དེའི་སྐབས་སུ་ད་ཁུ་པ་གི་ངོས་ནས་ད་ཨ་རི་ནང་ལ་དེར་གི་ད་མཚོན་ཆ་གཡུག་པའི་ཉེན་ཁ་ཡོད་པའི་བཟོ་འདྲ། ཡང་མིན་ན་ད་ང་ཚོ་ཁུ་པ་གི་ནང་ལ་དེ་འདྲ་ད་དེའི་སྐབས་སུ་ད་ཨུ་རུ་སུ་རེད་བ། ཨུ་རུ་སུ་ངོས་ནས་དེ་རེད་ད་ཡུཀ་རེན་མཚོན་ཆ་བཞག་གི་ཡོད་ད་བཞག་ད་བཞག་གི་ཡོད་མི་དེ་རེད་ད་ཕེ་དཀའ་ངལ་ཞེ་པོ་ཞིག་ད་ཅིག་འཕྲད་རེད་བ། འོ་དེའི་སྐབས་སུ་ད་ཨ་རི་གི་ད་ང་ཚོ་སྲིད་འཛིན་གི་ད་ཕེ་ཡང་ད་ཁུ་པ་གི་ནང་ཚུར་ཨ་རི་ལ་ད་མཚོན་ཆ་གཡུག་གི་ད་ལྟ་སྟངས་དེ་ག་རེ་ཟེར་ན་ད་གལ་སྲིད་ཁུ་པ་གི་ཨ་རི་ནང་མཚོན་ཆ་གཡུག་པ་ན་ཨ་ནི་དེ་ཁུ་པ་ནས་གཡུག་རྒྱུ་གལ་མ་རེད་ཟེར། དེ་ག་ནས་གཡུག་རྒྱུ་རེད་ཟེར་ན་ཨུ་རུ་སུ་ནས་གཡུག་རྒྱུ་དེ་ང་ཚོས་ངོས་འཛིན་བྱེད་ལ་རྡོག་རྡོག་བྱས་ན་ག་ད་ཁུ་པ་རྒྱབ་ལོགས་ལ་ག་ད་གཏེར་དཔོན་དེ་ཨུ་རུ་སུ་ཆགས་རེད་བ། འོ་དེ་ད་དེ་འདྲ་བོ་ཞིག་ག་ད་ད་ཟེར་ལ་ད་བྱེད་དགོས་རེད་ཟེར་ག་ད་ཕེ་བསམ་ཚུལ་དེ་ག་ད་ཅིག་ཡོང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟའི་ཆར་ད་ཨི་ཟི་རལ་གྱི་ངོས་ནས་ད་ག་ད་དེ་ཨི་ཟི་རལ་ག་ད་དེ་གྷ་ཟ་དང་ད་པེ་ལི་སི་ཐན་གྱི་ད་ག་ད་རྙོག་དྲ་དེ་སྒང་ལ་ཡིན་ན་རེད་ག་ད་ད་ཁྱོན་ཡོངས་ནས་ག་ད་ཏིག་ག་ད་གོམ་པ་ཏིག་ཞེད་སྣང་ཚ་བོ་རྒྱག་ག་དེ་རིགས་ད་ཕེ་ཉེན་ཁ་ཅིག་ག་ད་ཅིག་ལས་འདུག་བ། ད་ཡིན་ན་དེ་གོམ་པ་དེ་ག་འདྲ་སྐྱེམ་ད་དེ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་ཐལ་ཤེར་འོ། ཨ་ནི་ད་དེ་ཉིན་ང་ཚོ་ཏིག་ད་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་ད་དེ་ད་དེ་རིང་ད་ང་ཚོ་སྤྱི་ཟླ་དང་པོའི་ད་ཚེས་ད་25་གི་ཉིན་དེ་ལ་ད་ཨི་རན་གྱི་དེ་རེད་ད་སྲིད་འཛིན་དེ་ད་ཨིམ་རན་རེ་སི་དེ་ཕ་ད་ཏུར་ཀིའི་ནང་ལ་དེ་རེད་ད་འཚམས་གཟིགས་འདྲ་བོ་ཞིག་ག་ད་ཅིག་འགྲོ་ཤར་བ་ནི་འགྲོ་བ་སྨྲས་ས་ག་ད་ཕའི་ནང་ལ་ད་ང་ཚོ་ཏུར་ཀིའི་སྲིད་འཛིན་ད་ཨེར་ཏོ་གན་དང་ད་དེ་ཨི་རན་གྱི་སྲིད་འཛིན་དེ་ད་ཨིམ་རན་རེ་སི་གཉིས་ཀ་ངོས་ནས་དེ་རེད་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་ག་ལ་ག་ད་ཕའི་སྐད་ཆ་ག་ལ་ད་ས་སྐད་ས་ར་འགྲོ་ག་ལ་གང་འཚམ་ཅིག་བྱས་ཤར་བ་ནི་ད་དེ་གི་ནང་ག་ད་རྡོག་རྡོག་ཁོ་གཉིས་ཆ་ཡིན་མེད་དུས་དེ་ད་ཨི་ཟི་རལ་གྱི་ནས་ད་ཕ་གྷ་ཟ་ནང་ལ་དེ་རེད་ད་ཁྲིམས་དང་འགལ་བའི་གཏོར་སྐྱོན་བཏང་སྟེ་ད་ད་ལྟ་ན་རྦད་དེ་མཚམས་བཞག་དགོས་ཤར་བ་ནི་ད་དེ་མཚམས་མ་བཞག་པ་ན་རྦད་དེ་ད་དཀའ་ངལ་དེ་ཞེ་པོ་ཅིག་རྦད་དེ་ཉེན་ཁ་ཆེ་རུ་རུ་ཡང་ཛ་དྲག་རུ་ཞེ་པོ་འགྲོ་ཡ་ག་ད་ཅིག་པའི་གནས་སྟངས་ཤིག་ཡ་རེད། དེ་རེད་ག་ད་ཁོ་གཉིས་ཆ་དེ་ཕའི་ད་གསལ་ར་འདྲ་བོ་ཅིག་བྱས་ཤར་འོ། ཨ་ནི་ད་དེ་གི་མཉམ་དུ་ག་ད་ད་དེ་ཚོ་ལ་ད་ལྟ་ཨི་རན་གྱི་སྲིད་འཛིན་ད་ལྟ་ཨིམ་རན་རེ་སི་དང་ད་ལྟ་ཏུར་ཀིའི་སྲིད་འཛིན་ད་ལྟ་ཨེར་ཏོ་གན་གཉིས་དེ་ཡང་ཐུག་གི་དེ་གལ་ཆེ་ག་རེ་ཟེར་ན་ད་དེ་ཡང་ཁོ་གཉིས་རེད་བ། ད་ད་ལན་ད་ལྟ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དེ་བྱུང་ནས་བཟུང་བྱས་ད་ལྟ་པེ་ལི་སི་ཐན་གྱི་མི་མང་ལ་ཡིན་ན་རེད། ད་ལྟ་ང་ཚོ་ཧ་མ་སི་ལ་དེ་རེད་རྒྱབ་སྐྱོར་ཤུགས་ཆེ་ཆེ་བྱས་ནས་དེ་རེད་ད་ཁ་ཆེ་གི་གང་ལྟར་རྒྱལ་ཁབ་གཉིས་ཡང་མ་དེ་རེད་ཁ་ཆེ་གི་སྲིད་འཛིན་གཉིས་ཆགས་དེ་རེད་བ། འོ་དེ་ར་སོང་ཡང་ཁོ་གཉིས་ཕལ་ཅིག་ཐུག་ཡོད་སྐབས་སུ་ཡང་དེ་གི་ཁྲིད་ནས་ཁོ་ཚོ་ཡང་འཆར་གཞི་རོ་དང་ཁོ་ཚོ་ཡང་ཕལ་ཅིག་ད་ཅིག་སྲིད་ཇུས་རོ་བྱེད་ཀྱི་རོ་ད་འདི་ག་རེ་མིན་ང་ཚོ་ད་སང་ཉིན་གནངས་ཉིན་ད་ཡ་རོ་ཅིག་ཆགས་ད་ཤོད་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཅག་ད་དེ་ཡིན་དེ་རིང་ད་ལྟ་ང་ཚོ་ད་ལྟ་བརྙན་ཐུང་གི་གནད་དོན་མཐའ་མ་རོགས་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ཡང་ད་ལྟ་གི་དུས་ཚོད་ལ་ཕེབས་ཡང་ད་ང་ཚོ་ལྷོ་ཀོ་རི་ཡ་དང་ད་ང་ཚོ་ད་བྱང་ཀོ་རི་ཡ་གཉིས་བར་ལ་ཡང་དཀའ་ངལ་ག་ལ་གང་འཚམ་ཅིག་འཕྲད་དགོས་དེ་ག་ད་གནས་སྟངས་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་འོ། ད་དེ་ཡང་དཀའ་ངལ་དེ་འདྲ་ད་མདང་དགོང་ར་ད་ང་ཚོ་དེ་སྤྱི་ཟླ་དང་པོ་དང་ཚེས་དེ་ད་24་ཕལ་ཆེར་24་ཟེར་བ་འོ་དེ་འདྲ་ཅིག་ན་ད་ལྟ་བྱང་ཀོ་རི་ཡའི་ངོས་ནས་དེ་རེད་ད་ང་ཚོ་བྱང་ཀོ་རི་ཡ་ཁོ་རང་གི་ནུབ་ཀྱི་ཕྱོགས་ཡི་དེ་རེད་ད་མཚོ་དེ་ཚོ་ལ་ད་ང་ཚོ་ག་རེ་ཟ་དེ་ད་མཚོན་ཆ་ག་ལ་ག་ཚོད་དེ་ཞེད་སྣང་ཚོ་ད་ཁུ་རུ་སི་མི་སེལ་ར་འོ་དེ་འདྲ་ག་ལ་གང་འཚམ་ཞིག་ཕིན་ན་ད་ཁོང་ཚོས་གཡུག་འོས་དེ་གང་ལྟར་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་འདུག་བ། འོ་དེའི་གནས་ཚུལ་བལྟས་ཅིག་ད་གང་ལྟར་ད་ལྟའི་ཆར་བྱང་ཀོ་རི་ཡའི་ངོས་ནས་ད་ཚུར་འཇར་པན་ཡིན་ན་རེད་ཡང་མ་གང་ལྟར་ལྷོ་ཀོ་རི་ཡ་ཚོ་ད་དམག་རྒྱག་ཡ་གང་ལྟར་གྲ་སྒྲིག་ཞེ་པོ་བྱེད་ཀྱི་ཡོད་དེ་གང་ལྟར་ད་ལྟའི་ཆར་གནས་ཚུལ་ཞེ་པོ་ཞིག་གང་ལྟར་ཅིག་དེང་གི་འདུག་འོ། ད་དེ་ཡང་དང་པོ་དེ་ལ། ད་གང་ལྟར་དེང་སང་ད་དེ་བྱང་ཀོ་རི་ཡའི་ངོས་ནས་ད་མཚོན་ཆ་བཟོ་ཡ་དེ་པ་དེ་ཞེ་པོ་ཞིག་གང་ལྟར་མང་རུ་བཏང་གི་ཡོད་ཟེར་བ། ཡང་མ་ནི་དེ་ཞེ་པོ་ཞིག་གང་ལྟར་པ་དེ་གང་ལྟར་ད་ཚད་མཐོ་བོ་གང་ལྟར་ཞེ་པོ་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་ཕེ་ཁོ་ཚོ་འགོ་ཞིག་བཙུགས་སོང་ཨ། ཨ་ནི་དེ་འགོ་བཙུགས་པ་ཙམ་ཟིན་ད་ད་ཁ་སང་གི་དེ་འདྲ་ད་ག་རང་ད་ང་ཚོ་བྱང་ཀོ་རི་ཡའི་ད་སྲིད་འཛིན་དེ་ད་ཀིམ་ཇོང་ཡོང་གི་ནས་ད་དེ་འདྲའི་གསར་སྐད་གསལ་བསྒྲགས་གལ་ཆེ་བོ་ག་རེ་བྱས་ཟེར་ད་ང་ཚོ་དེ་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་ག་ད་གཉིས་ག་ད་མཉམ་དུ་ག་ད་རྒྱལ་ཁབ་གཅིག་བཟོ་ཡ་དེ་ག་ད་སྔོན་མ་ག་ད་འཆར་གཞི་འདྲ་བོ་ཞིག་ཟེར་བ། འོ་ད་དེ་པ་དེ་ད་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ག་ད་ཁོས་པས་ད་ཁྱབ་བསྒྲགས་བྱས་ག་ད་དེ་པ་དེ་ཡོང་མི་སྲིད་པ་རེད། ཡིན་ནམ་ཡང་ཡིན་ན་རེད་མ་ག་ད་དེ་ཁོས་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མེད་ཟེར་ག་ད་ཕེ་ཁོས་གསར་སྐད་གསལ་བསྒྲགས་ག་ད་ཅིག་བྱས་ར་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ག་ད་ལྷོ་བྱང་ཀོ་རི་ཡ་དེ་རེད་ད་རྩ་ཁྲིམས་ནང་ལ་ཁོས་ག་འགྱུར་བ་བཏང་ཐབས་ཤེས་བྱེད་རོགས། ག་རེ་འགྱུར་བ་བཏང་ཐབས་ཤེས་བྱེད་རོགས། ད་དེ་ལྷོ་ཀོ་རི་ཡ་ལ་ཉེ་དེ་ཨ་ནི་བས་དེ་བྱང་ཀོ་རི་ཡ་བས་དེ་དགྲ་བོ་གཏེ་དཔོན་དགྲ་ནག་དེ་ག་ད་བཟོ་ཡ་དེ་རེད་ག་ད་བས་ཁོ་ད་རྩ་ཁྲིམས་ནང་ལ་སྐྱེས་དེ་རེད་ག་ད་འགྱུར་བ་བཏང་ཐབས་ཤེས་རོགས་ཁ་སང་ཅིག་བྱས་གནས་ཚུལ་དེ་ག་འདུག་བ། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་ད་ག་ད་ད་ལྟའི་ཆར་བྱང་ཀོ་རི་ཡ་ངོས་ནས་ཨ་ནི་ཚུར་ལྷོ་ཀོ་རི་ཡ་ག་ད་དཀའ་ངལ་ཞེ་པོ་སྤྲད་ཡ་མ་ར་ག་ད་དེ་ད་འཇར་པན་དང་ག་ད་ལྷོ་ཀོ་རི་ཡ་ག་ད་ཉེན་ཁ་ཞེ་པོ་ཞིག་ད་སྤྲད་དེ་རེད་གནས་ཚུལ་ཞིག་ག་ད་ཅིག་ཐོན་བསྡད་འདུག་འོ། ཨ་ནི་ད་དེ་ཉིན་མོ་སྤྱི་བཏང་དང་ང་ཚོ་ག་རེ་ཟེར་ན་དེ་ད་བྱང་ཀོ་རི་ཡའི་ངོས་ནས་དེར་ད་ལྷོ་ཀོ་རི་ཡ་དང་ད་ང་ཚོ་འཇར་པན་ཚོ་ལ་དཀའ་ངལ་སྤྲད་ཡང་མ་དེར་ད་ང་ཚོ་མཚོན་ཆ་ཆེ་ད་ཆེ་ད་དེ་ད་སྤྱི་བཏང་ཁོ་ནམ་རྒྱུན་འགྲོ་སྟངས་རེད་བ། ད་ང་ཚོ་སྔོན་མ་དེ་འདྲ་མང་པོ་ཞེ་པོ་ཞིག་ད་ཅིག་བྱེད་འདུག་ཨོ། ད་ཡིན་ན་གང་ལྟར་ད་ལྟ་གི་དུས་ཚོད་ལ་བྱང་ཀོ་རི་ཡའི་ངོས་ནས་ད་མཚོན་ཆ་ཡར་རྒྱས་བཏང་སྟངས་གཅིག་རེད། ཨ་ནི་དེ་མཉམ་དུ་ད་ང་ཚོ་ལྷོ་ཀོ་རི་ཡ་དང་ད་ཨ་རི་ལ་ཕར་ཟིན་པའི་དེ་རེད། ད་ཁོང་ཚོ་གི་སྲིད་ཇུས་དེ་ལ་འགྱུར་བ་འགྲོ་སྟངས་གཅིག་རེད། ཨ་ནི་དེ་ལས་ཡང་གལ་ཆེ་དེ་གང་ལྟར་ད་ལྟ་དུས་ཚོད་ལ་བྱང་ཀོ་རི་ཡ་དང་ད་ང་ཚོ་ད་ག་རེ་ཟེར་ ར་ཤི་ཡ་གཉིས་བར་ལ་གང་ལྟར་ཕེ་ད་དྲག་པོ་ཡང་མ་གང་ལྟར་ད་ཕེ་ང་ཚོ་དམག་གི་དོན་གང་ལྟར་འབྲེལ་བ་བཞག་སྟངས་ཅིག་རེད་བ། འོ་དེ་ཚོ་ཚང་མ་ལ་ལྟ་ཡི་སྐབས་སུ་ད་དེ་ཚོ་ཚང་མ་ལ་ལྟ་ཅིག་གང་ལྟར་ད་ལྟ་དེ་ལ་གནས་ཚུལ་ཡིན་ཤེས་པ་ཨ་ནི་དམག་གི་ལ་ཉམས་ཞིབ་བྱེད་མཁན་མང་པོ་ཞེ་པོ་ཞིག་གང་ལྟར་ཕེ་ཚོད་བགམ་ག་རེ་བྱེད་རེད་ཟེར་ན་ད་བྱང་ཀོ་རི་ཡ་གང་ལྟར་དམག་རྒྱག་ག་ཉེན་ཁ་འདུག་ལབ་རེད་ད། རོ་ད་སྤྱིར་བཏང་ད་ལྟ་དེ་ལ་དམག་ཤོར་གྱི་མ་རེད་ཡང་རེད་གང་ལྟར་ད་དམག་ཟེར་དེ་ལ་ཉེན་ཁ་ཡོད་མ་རེད་ཟེར་ང་ཚོ་ལབ་ཡི་དེ་ན་ད་ད་ལྟ་དེ་ལ་ཕེ་གྲ་སྒྲིག་བྱེད་སྟངས་མང་པོ་ལ་ལྟ་ཡི་སྐབས་སུ་ད་དེ་འདྲས་ཀྱི་གང་ལྟར་ད་ཉེན་ཁ་ཞིག་འདུག་ཟེར་ད་མཁས་དབང་མང་པོ་དེར་གང་ལྟར་ལབ་ཡ་རོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ཕེ་བས་དེ་འདྲས་དམག་ཞིག་རྒྱག་གི་མེད་པ་ཡིན་ན་གང་ལྟར་ད་ཁ་ལ་ང་ཚོ་ད་དེ་གང་ལྟར་བྱང་ཀོ་རི་ཡ་གང་ལྟར་ད་རྙོག་དྲ་འདྲ་བོ་ཞིག་ན་ཡང་ད་ཕེ་ཁོ་ཚོས་ད་ཅིག་གོམ་པ་ཞིག་གང་ལྟར་ཤུགས་ཆེ་བོ་རྒྱག་ཡ་མེད་དེ་ག་ལ་གང་འཚམ་ད་གཏན་འཁེལ་བའི་བཟོ་འདྲ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་འོ་དེ་འདྲ་སོང་ད་གང་ལྟར། ད་ལྟ་ང་ཚོ་ཕེ་ད་ཀོ་རི་ཡ་གི་ད་ཀོ་རི་ཡའི་ས་ཁུལ་ན་ཡིན་ན་ནི་ད་ང་ཚོ་ད་ཡང་ད་དེ་ད་ལྟ་ཤར་རྒྱ་ནག་གི་འདུག་བ། འོ་དེ་ཚོ་ན་ཡང་དེ་སོང་ད་རྙོག་དྲ་དེ་ཤུགས་ཆེར་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་འདུག་བ། ད་ཡིན་ན་དེ་རྙོག་དྲ་དེ་ག་ཚོད་ཕར་ཞིག་ང་ཚོ་འགྲོ་མི་ད་ད་ལྟ་ང་ཚོ་དེ་སང་ཉིན་ནང་ཞིག་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་དེ་ར་ཤི་ཡ་དང་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་ར་དེ་རིང་ད་ལྟ་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་ཨ་ནི་དེ་ཡིན་དེ་རིང་ད་ལྟ་ང་ཚོ་བྱང་ཀོ་རི་ཡ་དང་ང་ཚོ་ལྷོ་ཀོ་རི་ཡ་དེ་རིང་ད་གང་ལྟར་རྙོག་དྲ་སྐོར་ལ་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་སོ་ཡང་འདི་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད་ན། ཨོ། ལགས་སོ། དེ་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།